རྒྱ་གར་དང་རྒྱ་ནག་གི་དབར་ལ་རྩོད་གཞི་ཅན་གྱི་ས་མཚམས་བརྒྱུད་དུ་འཐབ་འཁྲུག་གི་ས་ཁུལ་དེ་དག་ནས་དཔུང་དམག་ཕྱིར་འཐེན་བྱས་པའི་རྗེས་སུ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་གྲོས་ཚོགས་ཀྱི་ནང་ལ། ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་ནི་བཟང་ཕྱོགས་སུ་ཁ་སྒྱུར་བྱེད་བཞིན་པ་རེད་ཅེས་གསུངས་པ་དང་འབྲེལ། འོན་ཀྱང་མཐའ་མཚམས་བརྒྱུད་དུ་ཞི་བདེ་བརྟན་ལྷིང་མུ་མཐུད་གནས་ཐབས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ང་ཚོས་ས་མཚམས་བརྒྱུད་དུ་ཞི་བདེ་བརྟན་ལྷིང་རྒྱུན་འཛིན་བྱ་རྒྱུ་འདི་ནི་ཕན་ཚུན་གྱི་དབར་ལ་འབྲེལ་བ་དེ་གོང་འཕེལ་གཏོང་རྒྱུར་སྔོན་ཚུད་ཆ་རྐྱེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། རྒྱ་གར་དང་རྒྱ་ནག་གིས་ཕན་ཚུན་གདོང་ཐུག་གི་ས་ཁུལ་དེ་དག་ནས་ཕྱིར་འཐེན་བྱས་ཡོད་སྲིད་ཀྱང་། དཔུང་དམག་སྟོང་ཕྲག་མང་པོ་ཞིག་ད་ལྟ་ཡང་ཧི་མ་ལ་ཡའི་གངས་རི་བརྒྱུད་དུ་ལོ་ངོ་5་ཙམ་ཞིག་བསྟུད་མར་འགྲེམས་འཛུགས་བྱེད་མུས་ཡིན་པ་རེད། And the mood on the border, the very thinking operation. འདས་པའི་ལོ་4་ལྷག་ཙམ་གྱི་དུས་རིང་འདི་ལ་ས་མཚམས་ཀྱི་ཐོག་ལ་བསམ་བློ་འཁྱེར་ཚུལ་དང་། ས་མཚམས་ཀྱི་ཐོག་ལ་ལས་དོན་དངོས་སུ་བྱེད་ཕྱོགས་དེ་དག་དམག་འཁྲུག་ཞིག་གི་ཆེད་དུ་གྲ་སྒྲིག་གི་ཚུལ་དུ་གནས་ཡོད་རེད། དེ་འདྲ་ཡིན་ཙང་སེམས་ཁམས་དང་ལས་དོན་དངོས་སུ་ལག་ལེན་བྱེད་ཕྱོགས་ཀྱི་ཐོག་ནས་ཞི་བའི་དུས་སྐབས་དཔུང་དམག་འཛུགས་ཕྱོགས་ཤིག་གི་ཕྱོགས་སུ་འགྱུར་བ་གཏོང་རྒྱུར་དུས་ཡུན་གང་འཚམ་འགོར་གྱི་རེད། Amount of time, over a period of time. རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམས་ཀྱིས་ལོ་ངོ་5་ལྷག་ཙམ་གྱི་རྗེས་སུ། འདི་ལོའི་ཕྱི་ཟླ་10་པའི་ནང་ལ་མཐོ་རིམ་ཕྱི་འབྲེལ་གྱི་གྲོས་མོལ་བསྐྱར་གསོ་གནང་བ་དེ་ཡིས། ཕྱི་ལོ་2020་ཐམ་པའི་ནང་ལ་ས་མཚམས་ཀྱི་འཐབ་འཁྲུག་དེའི་རྗེས་སུ་ཡུལ་གཉིས་ཀྱི་དབར་ལ་ཛ་དྲག་འཁོན་འཛིན་གྱི་གནས་སྟངས་དེ་དག་ཕྲན་བུ་ལྷིང་འཇགས་བྱུང་ཡོད་པ་རེད། རྒྱ་ནག་གིས་ཕན་ཚུན་གྱི་དབར་ལ་ཡིད་ཆེས་གོང་འཕེལ་གཏོང་རྒྱུར་རྒྱ་གར་དང་མཉམ་དུ་ལས་དོན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་བརྗོད་ཡོད་པ་རེད། Border and border related རྒྱ་གར་གྱིས་རྒྱ་ནག་དང་མཉམ་དུ་སྤྱི་ཡོངས་རྒྱུན་ལྡན་གྱི་འབྲེལ་ལམ་སླར་གསོའི་ཕྱོགས་སུ་རྒྱ་སྐྱེད་གནང་རྒྱུར་དང་ཐོག་ས་མཚམས་དང་ས་མཚམས་དང་འབྲེལ་ཡོད་གནད་དོན་ཁག་ཐག་གཅོད་གནང་རྒྱུར་རེ་འདུན་གནང་གི་ཡོད་རེད། རྒྱ་ནག་གིས་ཀྱང་རྒྱ་གར་གྱི་ཚོང་ར་འཕེལ་རྒྱས་ཆེན་པོ་འགྲོ་བཞིན་པའི་གནས་སྟངས་འདིའི་ནང་ལ་ཁེ་ཕན་ལེན་རྒྱུར་འདོད་མོས་བྱེད་ཀྱི་ཡོད་པ་དང་དུས་མཚུངས། རྒྱ་གར་གྱིས་རང་ཉིད་བཟོ་ལས་འཛུགས་སྐྲུན་གྱི་བསྟི་གནས་ཤིག་ཏུ་འགྱུར་ཐབས་བྱེད་བཞིན་པ་འདིའི་ཆེད་དུ། རྒྱ་ནག་ནས་ཚོང་ཟོག་ནང་འདྲེན་རྒྱ་སྐྱེད་བྱེད་དགོས་པར་བརྟེན། ཡུལ་གཉིས་ཀྱི་དབར་ལ་དཔལ་འབྱོར་འབྲེལ་ལམ་དེ་དག་མགྱོགས་མྱུར་ཇེ་ཆེར་འགྲོ་སྲིད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་རྒྱ་གར་གཞུང་ལ། ཡུལ་གཉིས་ཕན་ཚུན་ཐད་ཀར་མཁའ་ལམ་འགྲིམ་འགྲུལ་གྱི་འབྲེལ་བ་དེ་དག་ཏོག་དབྱིབས་ནད་རིམས་ཀྱི་དུས་སུ་མཚམས་འཇོག་བྱས་པ་དེ་བསྐྱར་གསོ་དང་། དེ་བཞིན་རྒྱ་ནག་གི་མི་སེར་ཚོ་ལ་འགྲུལ་བཞུད་ཐོངས་མཆན་ལག་འཁྱེར་སྤྲོད་རྒྱུར་འབོད་སྐུལ་བྱེད་བཞིན་པ་རེད། དེ་བཞིན་ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་འཕེལ་རྒྱས་ཕྱིན་ཡོད་ཀྱང་། རྒྱ་གར་གྱིས་རྒྱ་ནག་གི་ཚོང་ལས་མ་རྩ་འཛུགས་འཇོག་དང་ཐོངས་མཆན་ལག་འཁྱེར་གྱི་ཐོག་ལ་དམ་དྲག་གནང་བཞིན་པ་རེད། The economic ties perhaps will continue to evolve much more. རྒྱ་གར་གྱིས་ཚོང་ར་ཁག་སྒོ་ཕྱེ་རྒྱུ་དང་སྡེ་ཚན་འགའ་ཞིག་སྒོ་ཕྱེ་རྒྱུར་གུ་ཡངས་ཆེ་ཙམ་བྱེད་སྲིད་པའི་གནས་སྟངས་ཀྱི་ནང་ལ། ཡུལ་གཉིས་ཀྱི་དབར་ལ་དཔལ་འབྱོར་གྱི་འབྲེལ་ལམ་དེ་མགྱོགས་མྱུར་འགྱུར་བ་འགྲོ་སྲིད་པ་རེད། འོན་ཀྱང་སྐུ་ཞབས་ཧར་ཤི་པན་ཐི་གིས་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་དེ་ཞི་འཇམ་སོང་བ་དེ་ཡིས་རྒྱ་གར་གྱིས་ཨ་མི་རི་ཀ་དང་མཉམ་དུ་འབྲེལ་ལམ་འདིའི་ཐོག་ལ་ཤུགས་རྐྱེན་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་དང་ཨ་མི་རི་ཀས་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་རྐྱེན་གྱི་ཐོག་ལ་བློ་འཚབ་བྱེད་ཀྱི་ཡོད་པའི་རྐྱེན་གྱིས། ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་ཇེ་ཆེར་ཕྱིན་ཡོད་རེད། རྒྱ་གར་གཞུང་གིས་རྒྱ་ནག་དང་ས་མཚམས་ཀྱི་གནད་དོན་དེ་དག་གི་ཐོག་ལ་བློ་འཚབ་ཡོད་བཞིན་པ་མ་ཟད། རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་འདིའི་ཐོག་ལ་ཡང་རྒྱ་གར་གཞུང་གིས་བློ་འཚབ་གནང་གི་ཡོད་པ་རེད། You also have this sense that both India and the US want a certain kind རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདི་བཞིན་ས་ཁམས་སྲིད་དོན་གྱི་འཐབ་ཇུས་ཀྱི་ཐོག་ནས་རང་དབང་ཅན་དང་སྤྱི་སྙོམས་ལྡན་པ། གུ་ཡངས་དང་དྲང་བདེན་གྱི་མངའ་ཁུལ་ཞིག་དགོས་པའི་ཐུན་མོང་གི་བསམ་ཚུལ་འདི་དག་གིས་རྒྱ་གར་དང་ཨ་མི་རི་ཀའི་འབྲེལ་ལམ་དེ་མུ་མཐུད་ནས་གོང་མཐོར་གཏོང་སྲིད་པ་རེད། Those ideas will continue to propel the relationship. མཐའ་དོན་དུ་སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་གར་དང་ར་ཤི་ཡའི་དབར་ལ་མཛའ་མཐུན་གྱི་འབྲེལ་བ་འདིའི་ཐོག་ལ། ཨ་མི་རི་ཀ་དང་རྒྱ་གར་གྱི་དབར་ལ་འགལ་ཟླ་ཡོད་པར་ལྟོས་མེད་ཀྱིས། ཨ་མི་རི་ཀ་ནི་རྒྱ་གར་གྱི་ཆེད་དུ་གལ་གནད་ཆེ་བའི་མཐུན་གྲོགས་ཤིག་གི་ཚུལ་དུ་མུ་མཐུད་ནས་གནས་རྒྱུ་ཡིན་པ་རེད། ཉེ་ཆར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་བྷ་མ་ནེམ་གྱིས། རྒྱ་གར་གྱིས་ཨ་མི་རི་ཀ་དང་མཉམ་དུ་འབྲེལ་བ་དེ་ནི་གཞི་རྒྱ་ཆེ་བ་དང་གལ་འགངས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།